བཀྲ་ཤིས་བདེ་ལེགས་ཚང་མ་ལ། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་ཉི་མ་ཁ་ཤས་ཤིག་སྔོན་ལ་ལ་རྒྱོ་འདི་གི་ད་ངས་དངོས་གནས་ཁོ་ར་དེ་ཁྱེད་རང་ཚོ་གི་public demand ཨ་ནི་པང་གདན་collection སྟོན་རོགས་བྱེད། ཨ་ནི་ང་རང་གི་འདི་སྔོན་ལ་ངེད་ཀྱི་message ཁ་ཤས་ཤིག་མཐོང་སོང་ར། ཨ་ནི་ད་ངས་འདུག་སེ་པང་གདན་collection ཅིག་སྟོན་ག་སླེབས་ཡོད། ཨ་ནི་བཙོང་ཡ་གང་ཡང་མེད། འདི་ང་རང་རང་བེད་སྤྱོད་བཏང་ཡ་རེད་ར། ཨ་ནི་ད་ལོ་གཉིས་སྔོན་ལ་ངེད་ཀྱི་པང་གདན་collection ཅིག་བཏོན་ཡོད་ར། འོ་དེ་ལ་མི་དེ་ཚོ་དཔེ་དགའ་བོ་བྱེད་ཤག་དེ་དུས་ངེད་ཀྱི་subscriber་3000་4000་ཅིག་ཡོད་ར། ད་ད་ལྟ་ངེད་ཀྱི་subscriber་9000་10K ཟིན་འགྲོ་འདུག་ར། ད་ཁ་ཤས་ཤིག་མ་གཏོགས། བྱས་ཙང་ཨ་ནི་ངེད་ཀྱི་subscriber་གསར་པ་དཔེ་འོང་ཆགས་ཡོད་རེད། ད་རེ་ཞིག་ང་རང་གི་ནི་སེམས་པ་ལ་ག་རེ་བསམ་ཟེར་ན་པང་གདན་collection ཅིག་བཏོན་བཞག་ན་བསམ། ག་རེ་ཟེར་ན་subscriber་གསར་པ་དེ་ཚོ་ཆེད་དུ་ད་རྙིང་པ་དེ་ཚོ་མཐོང་ཚར་བ། ད་རྙིང་པ་དེ་ཚོ་ལ་ག་རེ་བཤད་ལབ་ཡས་ལབ་ན། ཨ་ནི་པང་གདན་གསར་པ་མང་པོ་ཅིག་ཡང་ངའི་སྒོ་ནས་ཡང་ཉོས། ངས་ལབ་ས་ང་གོས་ཐུང་དང་དུག་ལོག་དང་དེ་ཚོ་ལས་མང་ང་ཆུ་པང་པང་གདན་དེ་ཚོ་ལ་ང་འོག་འཇུག་དེ་ཚོ་ལ་དགའ་ཡོད། དེ་ཚོ་ག་ལ་ང་དེ་ཅིག་invest་མང་ང་བྱེད་ཀྱི་ཡོད་ར། ལོ་རེ་རེ་ལ་ཨ་ནི་ཆུ་པང་དང་པང་གདན་ཡིན་ན་བཞི་ལྔ་ཟེར་འདྲ་ཉོ་ཡ་འགྲོ་དང་ཨེ་འདྲ་ལ་ང་རང་དཔེ་དབྱིངས་ཡོད། ཨ་ནི་ད་ངེད་ཀྱི་འོང་འདི་སྟོན་འཕྲོ་སོ། ཨ་ནི་རྗེས་ལ་ཨ་ནི་པང་གདན་collection དེ་ཡག་པོ་བྱུང་སོང་ན། ད་ངས་ཡག་པོ་རག་སོང་ན་ཨ་ནི་ཁ་ཅིག་ལ་ཕྱུ་པ་collection་འགོ་ནས་སྟོན་ཡ་ཡིན་ར། ཨ་ནི་ཕྱུ་པ་རྙིང་པ་ཡོད་རེད། ཕྱུ་པ་གསར་པ་བས་ཨ་ནི་ངེད་ཀྱི་བཙེམ་སྐྱོར་འདི་འདྲ་མང་པོ་ཅིག་ཡོད། འདི་ཚོ་ཚང་མ་སྟོན་ཡ་ཡིན། པང་གདན་དེ་མཉམ་དུ་matching་བྱས་ནས་ར། ཨ་ནི་ད་ལྟ་འདི་ནང་ལ་པང་གདན་དངུལ་ག་ཅིག་པང་གདན་ནི་ཡོད་རེད། འདི་ནང་ནས་ངས་པང་གདན་10་15་ཅིག་འདུག་བྱས་ནས་ངེད་ཀྱི་ང་དྷ་རམ་ས་ལ་འགྲོ་དུས་འཁྱེར་འགྲོ་ཡིན། ངེད་ཀྱི་ལམ་ཁ་ལ་རྒན་གོག་དང་ཨ་ནི་ང་རང་གྲོགས་མོ་དང་འདི་ཚོར་མགོ་ལ་ངས་འདི་ཚོ་ནས་ངས་འདུག་བྱས་ནས་སྤྲད་ཡིན་ར། ཨ་ནི་རྗེས་ལ་ངེད་ཀྱིས་ཁྱེད་རང་ཚོ་དངོས་གནས་ཁོ་རང་ད་ལྟ་པང་གདན་collection་ལྟ་མཁན་ཡག་པོ་བྱུང་སོང་ན་འོག་འཇུག་collection་ཡང་འོག་འཇུག་ངས་དཔེ་མང་པོ་ད་པང་གདན་དང་ཕྱུ་པ། པང་གདན་ཉོ་བ་ནང་བཞིན་ཕྱུ་པ་བཙེམ་པ་ནང་བཞིན་ཡང་འོག་འཇུག་ཡི་བཙེམ་གྱི་ཡོད་པ་རེད་བ། ང་ཚོ་གི་དེ་གི་ཡང་ངས་འོག་འཇུག་collection་ནི་ཁྱེད་རང་ཚོ་སྟོན་ཆོག་དེ་ག་ནང་བཞིན་ཡང་དཔེ་ཁུག་bag, handbag འདི་ཚོ་ཡང་གསར་པ་མང་པོ་ཅིག་འདུག་བྱས་ནས་ང་ལ་ཡོད་རེད་བ། ཡང་འདི་ཚོ་ག་ལེ་ག་ལེ་ཁྱེད་རང་ཚོ་ལ་པར་ང་ལ་པར་འཆམ་རྒྱག་གི་འདུག་ཁྱེད་རང་ཚོ་ལྟ་མཁན་ཡག་པོ་འདུག་ན་ང་ཡང་འདུག་བྱས་ནས་ཁྱེད་རང་ཚོ་interest་སྟོན་ན་ར། ད་ཁྱེད་རང་ཚོ་ཧོ་ང་ཨ་ཅག་ཨ་ནི་ཨ་མ་བསྟན་བཟང་ཨ་ནི་པང་གདན་collection་གི་རྗེས་ལ་ཕྱུ་པ་collection་སྟོན་ཡ་ལོ་bag collection་སྟོན་ཡ་ལོ་འདུག་ཨ་ནི་ཁྱེད་རང་ཚོ་ལ་བང་རིམ་བྱས་ནས་སྟོན་ཆོག་ར། ཡ་ཡ་okay། ད་ང་ཚོ་ལོ་གསར་སླེབས་འགྲོ་ཡོད་ར་བ། ལོ་གསར་སླེབས་འགྲོ་ཡོད་དུས་གང་ལ་ཨ་ནི་ང་ཚོ་ཕྱུ་པ་པང་གདན་དང་འདི་ཚོ་ལ་ད་དབྱིངས་ཡོད་པ་ར། གོས་ཐུང་དང་དུག་ལོག་འདི་ཚོ་ད་སྐྱ་ཤོག་འདི་ཚོ་ད་ད་ཟེར་མ་རེད། ད་ཨ་མ་བསྟན་བཟང་གི་collection་ཅིག་ཡོད་ར། ཁ་ཡིན་ཟེར་ན་ང་རང་དེ་སློབ་གྲྭ་ཞིག་ནང་ལས་ཀ་བྱེད་དུས་རེད། ང་ཚོ་ཕྱུ་པ་དང་པང་གདན་དང་འོག་འཇུག་དང་འདི་ཚོ་ང་ཚོ་ཕྱུ་པ་གོན་ཡ་འདི་དཔེ་དར་སྲོལ་ཆེན་པོ་ཡོད་རེད་དེ་ལ་ར། དེ་ག་རང་ཚོ་འཛོམས་འཛོམས་ཚང་མ་ལ་ཨ་ནི་ཕྱུ་པ་གོན་དགོས་རེད། ཨ་ནི་ང་རང་ཡིན་ནའི་འདི་འདྲ་ལ་དཔེ་དབྱིངས་ཡོད་ར། Okay། ཨ་ནི་ངས་འདི་ན་པང་གདན་ཁ་ཤས་ཤིག་རྙིང་པ་ཡོད། ཁ་ཤས་མང་ཆེ་བ་ལ་བ་ར་ད་ཁ་ཚུགས་པང་གདན་ཁ་ཤས་ཅིག་ཡང་གསར་པ་ཡོད་ར། Okay། ད་ཚོ་starting་ག་ནས་འགོ་བཙུགས་བཞག་པ་ད། ཨ་ནི་པང་གདན་ལ་ད་དེང་སང་དབྱེ་བ་ཡོད་ཡོད་ད། སྔོན་མ་ཡིན་ན་པང་གདན་དཔེ་གོང་ཆུང་ད། དེང་སང་སྒོར་མོ་500་ལ་པང་གདན་སྙིང་རྗེ་མོ་འདྲ་རག་ད་ཡ། སྒྲིག་ཤ་ཚང་པོ་དེ་ཡིན་ནི། སྒོར་མོ་500་གི་པང་གདན་དང་དངུལ་གྱི་པང་གདན་བྱོས་ར། འདི་བར་ངས་ཁྱད་པར་སྟོན་ཡིན་ད་ལོ་ཁྱེད་རང་ཚོ། ཡ་ཡ་okay། ད་ངས་འདུག་སེ་བྱས་ནས་ཨ་མ་བསྟན་བཟང་གི་collection་བང་རིམ་བྱས་ནས་འདུག་སེ་བྱས་ནས་སྟོན་འོང་ར་ལོ། ཁྱེད་རང་ཚོ་ཡིན་ནས་ཏིག་ཏིག་བྱ་བ་པང་གདན་ཁྱེད་རང་ཚོ་ངའི་པང་གདན་རེ་རེ་སྟོན་དུས་ཙམ་པ་ཁྱེད་རང་ཚོ་བསམ་ཡས་བྱ། ཝའོ་ངའི་འདི་པང་གདན་འདི་ད་ང་ལ་ཡོད་ནི་ཨེ་འདྲ་ཡོད་ན་ར། message་ཡིན་གཅིག་མིན་གཅིག་བྲིས་རོགས་བྱ། comment་ཡིན་གཅིག་མིན་གཅིག་ད། Okay། ག་ནས་འགོ་བཙུགས་ཡ། འདི་ནས་འགོ་བཙུགས་ཡ། འདི་ནས་བཙུགས་ནས། དང་པོ་བོད་པང་འདི་ཚོ་བཞག་ཞུ་ར། བོད་པང་འདི་ཚོ་རྗེས་ལ་ཡིན་ད། Okay། ང་ཚོ་དང་པོ་ཨ་ནི། འདི་ནས་མར་འགོ་ལ་འགོ་བཙུགས། འདི་ནས་འགོ་བཙུགས་གི་བཙུགས་གི་ཨ་ནི་ཕར་བཞག་གི་བཞག་གི་བྱེད་ཀྱིན་ད་ལོ། Okay། ཨ་ནི་པང་གདན་དང་ཤོས། པང་གདན་ད་འདི་ཅི་འདུག་སྟེ། འདི་ཅི་འདུག་འདི་color་འདི་ར། འདི་ད་སི་ད་ར། འདི་color་འདི་ཡང་མང་པོ་ཅིག་ལ་འགྲོ་གི་རེད། པང་གདན་ད་དེང་སང་ད་2025་ནས་26་བར་ཅིག་ཡོད་ར། པང་གདན་དེ་ད་ག་རེ་ཐར་འདུག་ལབ་ན། པང་གདན་སིབ་སིབ་བྱས་ཕི་སིབ་སིབ་བྱས་ཏེ། དེ་འདྲས་དེ་ཐར་བསྡད་ཤག་དོ། དེ། དོ་ཟེར་ནས་ཅིག་སྟོན་དོ། ད་འདི་ནང་ལ་color་འདྲ་མིན་ཕྱུ་པ་ལྗང་གུ་དམར་པོ་ད་ག་རེ་མཉམ་དུ་matching་བྱས་ནས་འགྲིག་གོ། དེ་འདི་དཔེ་སྙིང་རྗེ་མོ་ཡོད་color་འདི་ར། Okay། གཅིག་འདི་བཞག་ཞུ་ར། ད་འདི་ནང་ལ་ཨ་ནི་ཨ་མ་བསྟན་བཟང་གི་པང་གདན་གསར་པ་འདི་ད་ལྟ་གསར་པ་གསར་རྐྱང་ཡིན་ར་བ། འདི་ད་ལྟ་དགུན་ཁ་མར་ཉོས་ནས་ཁྱེར་ལེན་པ་འདི་ད་ལྟ། ཕྱུ་པ་ལྗང་གུ། ཕྱུ་པ་ལྗང་གུ་ཕྱུ་པ་ནག་པོ་འདི་ག་ལ་རྒྱབ་ཡག་པོ་དང་པང་གདན། པང་གདན་ལ་འདི་གོན་ཡ་རེད་མ་རེད་ད་ལོ། པང་གདན་ལ་འདི་ཕྱུ་པ་ག་རེ་རྒྱབ་ཡ་རེད་ད་ལ། ཚིག་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་ལོ། ད་འདི་ཚིག་འདི་ད་ངའི་ཨ་མ་གྲོངས་མཁན་གྱིས་ང་ལབ་ཤག་དཔེ་ཡག་པོ་ང་འདུག་རྒྱན་ཆ་ལ་འདི་བཏགས་ཡ་རེད། རྒྱན་ཆ་ལ་འདི་གོན་ཡ་མ་རེད་ལབ་ཆོག་འོ་ འོ་འདི་པང་གདན་འདི་ག་རེ་ལབ་ན་གོན་ཡ་མ་རེད་ད། པང་གདན་ག་རེ་ལྟ་ཡ་རེད་ད་ལབ་བྱས་ཏེ། འདི་ད་ལྟ་གསར་པ་གསར་རྐྱང་ཡིན་རོ། དེ་ད་འདི་པང་གདན་འདི་འདིར་ད་ནི་སྒོར་མོ་500་གི་པང་གདན་རེད་ད། 500་གི་པང་གདན་འདི་ད་འདི་ག་རེ་ཟ། སྐེ་འདི། ཁོ་ཚོ་པང་གདན་སྐེ་རགས་འདི་བཙེམ་དུས་ཙམ་པ་ག་རེ་འདུག་ལབ་ན་ར་སག་སག་ཞེ་པོ་ཞིག་འདུག་འདི། རྒྱུ་ཆ་འཇོག་འདི་ཡག་པོ་ཞེ་དྲག་མི་འདུག་ལབ་ཡིན་ར། དངོས་ཀྱི་པང་གདན་འདི་དཔེ་ཡག་འདུག་དངོས་པང་གདན་འདི་ཚོ་ངས་སྟོན་ལོ་སྟེ། ད་འདི་སྒོར་མོ་500་MT་ཟམ་པ་བ་ལ་ཉོ་རྒྱུ་འདི་རེད་པང་གདན་འདི། ཡིན་ནའི་ཀ་ལར་འདི་ཚོ་སྙིང་རྗེ་མོ་རེད་ཤག་ར། མི་ལ་རྔན་པ་སྤྲད་ལབ་ནས་ཨོ་ཀེ་རེད་ཤག་ད། པང་གདན་འདི་ཚོ་ནི་ལོ་ལོ་འདྲེ་བརྒྱབ་ནས་རྫོགས་ཀྱི་མི་འདུག་ཡ། འདི་སྙིང་རྗེ་མོ་ཞིག་འདུག་སྟེ། འདི་གསར་པ་ཡིན་ད་ལྟ། བྱས་ཙང་། ད་ངས་པང་སྟབས་ཚེ་འདི་ཚོ་ཨ་ནི་མ་ཚོ་མ་རྒྱག་ཤེས་ཀྱི་རེད་བ། འོ་བྱས། ཨ་འདི། འདི་ད་ལྟ་ཡང་གསར་པ་གསར་རྐྱང་ཡིན་རེད་བ། འདི་ངས་ད་ལོ་འདུག་བྱས་ནས་ད་ལྟ་ཉེ་ཆར་ལྡི་ལི་ནས་འགྲོ་ནས་ཉོ་ཚར་ཟིན། ཨ་འདི་དཔེ་སྙིང་རྗེ་པོ་ཡོད་ར། ཀ་ལར་འདི་ཚོ་ར། ད་ང་ཚོ་སྤྱིར་བཏང་ནས་ལོ་ཡར་ཡར་ཡར་འགྲོ་གི་ཡོད་རེད་བ་ཡ། ཨ་ནི་པང་གདན་འདི་ཚོ་ཀ་ལར་སྣུམ་པོ་འདྲ་ཉོས་དཔེ་གྲུབ་འདུག་དམར་དམར་ང་མ་པིང་སྔོན་པོ་འདྲ། ཕྱུ་པ་དང་འུ་ཆུ་དང་འདྲ་ཆུ་དམར་པོ་འདི་འདྲ་ཡོད་རྒྱ་བ་མཁྱེན། ད་ད་ལྟ་བསམ་བློ་བཏང་ན་ད་ལོ་ལོ་གི་འདི་ཡིན་ས་ར། ལོ་ལོ་གི་སོ་སོ་འདི་ལི་དང་འདི་ད་ལྟ་ཕྱུ་པ་གྷི་རེ། ཕྱུ་པ་སྔོ་ནག་ཕྱུ་པ་ནག་པོ། འདི་ད་ལྟ་འདི་ཤམ་མདོག་ཀ་ལར་ཚང་མ་ལ་འགྲོ་ས་རེད། སྙིང་རྗེ་མོ་ཞིག་འདུག་ད། དཔེ་སྣུམ་པོ་ཡོད་ཀ་ལར་འདི། ཨོ་འདི་བྱེད་ར། ཨོ་ཁེ། ཨ་ནི་འདི། ད་དང་པོ་ཏིས་ཀོ་ངའི་ཕེ་ཝ་རིཊ་པང་གདན་འདི་སྟོན། ཨ་ནི་ངའི་ཕེ་ཝ་རིཊ་པང་གདན་གཅིག་འདི་ཡིན་ར། ད་ལྟ་སྟོན་རྒྱུ་འདི་ད་ཡིན་པ་བྱེད་ར། འདི། འདི་དཔེ་ནི་རྫིག་པོ་རེད་ད་ད་ར། འདི་ནག་པོ་ནག་རྐྱང་རེད་ད་ར། ནག་པོ་ནག་རྐྱང་སྒང་ལ་ཨ་ནི་མེ་རུན་གྱི་ལའི་ནིང་འཐེན་རྒྱུ་རེད། ལ། ཨ་ནི་འདི་པང་གདན་འདི་ཚོ་རྗེས་ལ་ཚང་མ་ཨ་ནི་ད་ང་སྤྲད་ཡིན་ར། རྗེས་ལ་སུ་ལ་སྤྲད་འདུག་ངས་ད་ལྟ་མཐའ་མ་དེ་ལ་ལབ་ཡིན་ད་ལོ། ལོ་རྗེས་ལ། རྗེས་ལ་ལབ་ཡིན་ད། འདི་པང་གདན་ཚང་མ་སུ་ལ་སྤྲད་ཡིན་པ་དེ་ངས་རྗེས་ལ་མཐའ་མ་དེ་ལ་ཁྱེད་རང་ཚོར་བཤད་ཡིན་ད་ལོ། ཨ་ནི་བི་ཌིའོ་འདི་གང་ཚ་ལྟ་རོགས་གྱིས། ཆ་ཆ་ད། ཨ་ནི་པང་གདན་དེ། འདི་དཔེ་ཀ་ལར་རྫིག་པོ་ཡོད་དེ་ད་ད་ལོ། དེ། ད་རྫིག་པོ་དཔེ་ཕྱུ་པ་ནག་པོ་ཕྱུ་པ་རྒྱ་སྨུག་ད་མེ་རུན་ཚང་མ་ལ་འགྲོ་གི་རེད། དེ་མགྱོགས་མགྱོགས་སྟོན་དགོས། མགྱོགས་མགྱོགས་མ་སྟོན་ན་མི་འདས། ལག་པ་ན་ས་ལ་ཡ་ཅང་ང་། འདི་འདུག་འདུག་བྱས་བསྡད་ཤག་ཨོ་ཁེ། ཨ་ནི་འདི། འདི་ངོ་མ་ངེད་ཀྱི་སབ་སི་ཀ་རའི་བར། ད་ངས་དེ་ལ་སྟོན་ཚར། སབ་སི་ཀ་རའི་བར་ཚེ་སྒྲོལ་མ་ནིའུ་ཡོག་ཏུ་ཞིག་ནས་ང་ལ་པང་གདན་དང་དུག་ལོག་པ་ར་ཕོམ་ཡོད་ཀྱི་མང་པོ་བསྐུར་མ་ཟད་ལྕགས་ཀྲིན་དང་འདི་ཚོ་འོང་འདི་བསྐུར་ཉེ་ནི་ང་འདུག་བྱས་ནས་བསྐུར་རེད་དེ། ཀ་ལར་དཔེ་སྙིང་རྗེ་མོ་ད་ཤ་ཚང་མ་ཞུ་བར་དེ་ད་ད་ནི་ཏྲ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 ་དེ་རེད་ལ་ཡིན། འདུག་བྱས་ར། ཨ་ནི། ནས། ད་འདི་ངོ་མ་ངས་བལ་ཡུལ་ནས་ཉོས། ནས་སྲིད་ད། དེ་དུས་ངས་ཕྱུ་པ་པང་གདན་པར་པལ་ཀ་ལར་ཕྱུ་པ་པར་པལ་ཀ་ལར་ཞུ་རྒྱ་གར་ཆུ་རྒྱ་པང་གདན་ནས། པང་གདན་འདི་ཚོ་རྫོགས་ཀྱི་མི་འདུག་ངོ་མ་ངོ་མ་གི་པང་གདན་རེད་ད་འདི་ཚོ། ཚོང་རྒྱག་དུས་ག་ལ་བེད་སྤྱོད་ཞེ་པོ་བཏང་མྱོང་། ད་འདོད་ཁྲག་ཁྲག་འདུག་ད་གསར་པ་འདྲ་ཞིག་ཨ་ནི་འདི་པང་གདན་འདི་ད་ཞེ་པོ་དར་ས་ངོ་མ་ངོ་མ་དུས་ཚོད་ཅིག་ལ། དེ་ད་མང་པོ་འགྲུལ་ཕྱུ་པ་མང་པོ་དེ་སྲིད་ད། ད་ད་འདི་ད། ད་འདི་པང་གདན་འདི་ཐོག་ར་ད་འདི་པང་གདན་འདི་གི་མང་ཆེ་ད་ཤར་པ་ད་ནེ་པ་ལི་བྱས་ཨ་ནི་བུ་ཀུམ་བྱས། ད་བོད་པ་མང་པོ་རྒྱག་མཁན་ཞེ་དྲག་མཐོང་མ་སོང་། ད་འདི་འདི་ཊའིབ་ཅིག་ཡོད་ར། འདི་པང་གདན་འདི་ཁོ་ཚོ་གྲངས་འདི་མང་རྒྱག་གི་འདུག་ཧར་པོ་འདུག་འདི་ནང་འདི་ཀ་ལར་ཧར་པོ་གི་ད་འདི་པང་གདན་འདི་ར་ཕྱུ་པ་མང་པོ་འདུག་ད། དཔེ་སྙིང་རྗེ་མོ་ད་འདི་ཚོ། བྱས་ཙང་། ད་ང་ལ་པང་གདན་ཡོད་རྒྱུ་དེ་ཁྱེད་ཚོ་ལ་ཡོད་རྒྱུ་ད་ད་དུང་འདི་ནས་སྟོན་ང་། དེ། ད། ད་ཤར་ཤར་སྟོན་གྱི་ན་རོ། པང་གདན་ག་ཚོད་ཆགས་ཀྱི་འདུག་གྲངས་ཀ་རྒྱག་གི་བྱུང་དེ་ལ་རོ། པང་གདན། པང་གདན་10་15་ད་སྤྲད་ཚར། Oh my god པང་གདན་གོ་ར་མང་དྲགས་ད་དེ། ཀ་ལར་དེ་དཔེ་སྙིང་རྗེ་མོ། རོ། ཨོ་ཁེ། ད་དེ་ཡ་མ་ཞུ་དོན། ང་ད་ལོ་ལྡི་ལི་ལ་པང་གདན་ཉོ་བ་འགྲོ་ར་བ། པང་གདན་ཉོ་བ་འགྲོ་ལ་ད་ང་འཆམ་འཆམ་འགྲོ་ས་ཡ། འཆམ་འཆམ་འགྲོ་དུས་ཟམ་པའི་བར་ལ་ཨ་ཅག་རྨོ་མོ་ལགས་ཀྱིས་པང་གདན་བཙོང་གི་འདུག་ཨ་ཡ། འོ་དེ་གི་ད་ང་པང་གདན་སི་པང་གདན་སི་ལ་ཟེར་ང་ལ། དེ། འདི་ཡ་སི་ཤིང་པང་གདན་རེད། སི་ཤིང་པང་གདན་ཡོད། ད་འདི་རྒྱག་གི་མེད། ད་ངས་འདི་བཞག་བཞག་ཡོད། ཁྱེད་ལ་ཡ་མ་འབྲུག་ར་ཡང་ཁྱི་འགྲོ་ཡ་ཡོད་རེད། མི་ལ་ཉེས་པ་སྤྲད་ཡག་པོ་འདུག་ཨ། འདི་ཚོ་རྗེས་ལ་བཞག་ཞུ་དང་། འདི་ཨ་མ་འདི་ག་ལ་ཟེར་ན་ང་ལ་ར། ཨ་མ་ཨ་ཅག་ལགས་ཁྱེད་རང་ལ་ད་པང་གདན་ཞུ་ཡོད་ལབ་འདུག་ཟེར་མི་འདི་ཚོ་ཡིན། དེ་ད་དེ་སྙིང་རྗེ་མོ་དཔེ་ཡོད་དེ། ཨ་ཅག་ལགས་ཁྱེད་རང་ལ་ད་པང་གདན་ཞུ་ཡོད་རེད་ལབ་འདུག་ཟེར། མེ་ཅིང་དཔེ་སྐྱིད་པོ་ཡོད་ལབ་འདུག་ཟེར། ཁྱེད་རང་སུས་ལབ་ཡོད་ལབ་ད་ང་རྩ་ལ་དེ་སླེབས་འདུག་ཟེར་མི་འདི་ཚོས། ངོ་མ་ང་པང་གདན་ཉོ་དུས་ག་ལ་ཨ་ཅག་མང་པོ་ཞིག་འདུག་ད་ཉིད་ལོར་ད་ད་འདྲ་ད་ང་པང་གདན་ཉོ་ས་དེ་ལ་མི་མི་འདུག་རོ། འོ་དུས་དུས་ཙམ་པ་ལ་ལས། པང་གདན་ཞུ་ཡོད་ལབ་འདུག་ཟེར། ཨ་ཅག་ཁྱེད་རང་ཕྱུ་པ་མེ་ཅིང་དཔེ་ཡག་པོ་བསྟར་གྱི་རེད་ལབ་འདུག་ཟེར་ར། ད་འོ་འདི་སྟོན་དགོས་ར་རྗེས་ལ་མེ་ཅིང་འདི་ཚོ། འདི་ཚང་མ་པ་ཀ་ལེག་ཤན་འདི་ཚང་ད་ལྟ་ཚང་མ་ཚར་ཚར་བའི་རྗེས་ལ་ང་པང་གདན་འདི་ཚོ་ཚང་མ་ནི་རྗེས་ལ་སྤྲད་ཡིན་ར། སུ་ལ་སྤྲད་ཡིན་པ་འདི་ངས་ཁྱེད་ཚོ་ད་ལྟ་ལབ་དགོས་ར། རྗེས་ཡ་ཨོ་ཁེ། ད་འདི་ནི་མ་ཏོག་ཙམ་བཞག་ད་འདི་ཚོ་འདིར་ད་ལྷིས་གོ་འདི་ཚོ་ཚང་མ་བོད་པང་ལ་འདུག་ང་འདི་དེ་རེད་དེ། འདི་ད་ལྟ་དེ་ཚེ་སྒྲོལ་མ། ཚེ་སྒྲོལ་མ་གི་སྐོར་སྐྱོད་དེ་ནིའུ་ཡོག་ནས། ཀ་ལར་དཔེ་རྫིག་པོ་འདུག་དེ། ཐུགས་རྗེ་དང་ཚེ་སྒྲོལ་མ་ལགས། ད་མི་ང་ཚོས་བརྙན་པར་འགྲོ་བསྐུར་བྱེད་རྒྱུ་དེ་པང་གདན་དང་ཅ་ལག་ག་རེ་ནས་བེད་སྤྱོད་བཏང་དུས་ཙམ་མི་དེ་ཁྲ་ལིང་ལིང་དྲན་གྱི་འདུག་ཨ་སེམས་པ་ནང་ལ། ང་ཨེ་འདྲ་འདུག་དྲང་པོ་ཞིག་མི་གཅིག་གིས་ང་ལ་བརྙན་པར་འགྲོ་ཅིག་སྤྲད་པ་ཡིན་ནའི་ར་འདི་བེད་སྤྱོད་བཏང་དུས་ཙམ་པ་མི་དེ་གདོང་པ་ཆག་ལ་ཤར་ཡོང་གི་འདུག་གང་ཞིག་ཁྱེད་ཚོ་ཨེ་འདྲ་འདུག་ཨེ་འདུག་ན་ཨེ་ཁོ་ཅིག་ཀ་མེན་ཅིག་བྲིས་རོགས་བྱ་ལོ། ག་ཤེད་དེ་ཡག་པར་ཡོང་བར་ད་གང་ག་ཅི་དེ་ཅ་དེ་ཀ་ལར་སྙིང་རྗེ་མོ་བར་དེ་ག་ད་ཡིན་འདུག་ཤག་ཤག་ཤག་སྟོན་བཞག་གིན་ད་ལོ། དེ་རིང་ང་ཚོ་གཟའ་སྤེན་པ་རེད། ཨ་ནི་ཕྲུ་གུ་དེ་ཚོ་ཁྲོམ་ལ་ཁྲིད་དང་ད་དེ་ཚོ་ལྷོད་ལྷོད་བྱས་ཀྱི་དུས་ཚོད་ཅིག་ཡིན་བསམ་སོང་། ད་ངས་ཅིག་བི་ཌིའོ་ཅིག་བཟོས་བཞག་ན་བསམ་སོང་། མ་རེད། རེད་མ་རེད། ད་དེ་དེ་ཡང་དེ་དེ། ཚེ་སྒྲོལ་མ་བསྐུར་འབྱོར་རེད། ཚེ་སྒྲོལ་མ་བསྐུར་ཞིག་བསྐུར་རེད་པས། པང་གདན་ཀ་ལར་དཔེ་སྙིང་རྗེ་ཀ་ལར་དཔེ་དགའ་བོ་ཡོད་ང་དྲང་པོ་ཞིག་དཔེ་སྣུམ་པོ། ད་སོ་སོ་ལོ་ལ་དཔག་ཡ་ཡིན་སྣུམ་པོ། ལུ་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 ལའི་ད་ཡ་བ་དེ་ས་གི། ད་དེ་ས་ཡ་བརྙན་ཐུང་བཏང་ཡིན་ཞེ་དྲག་མི་འདུག་ད་ག་ཅི་རེད། བརྙན་ཐུང་གཟིགས་ཤོག་ཨ་གཟིགས་ཤོག་ཨ་ལོ། ད་ཡིན་སྟོན་ཚར་རྒྱུ་ཚང་མ་ར་དེ་དེ་འདུག་བྱས་ཏེ་བཞག་ཤོག་ར། ཨོ་ཁེ། ད་ཡང་འདི་ཀ་ལར་དཔེ་ཤ་ཚ་མོ་ཡོད་ད་སྙིང་རྗེ་མོ་ཞིག་ཡོད་ད་དེ། དེ། ཨ་མ་ད་འདི་པང་གདན་འདི་རྒྱག་དུས་ཙམ་པ་མི་འདི། ཚོར་བ་ག་རེ་སྐྱེ་གི་འདུག་ར། ལོ་གཞོན་གཞོན་ཞེ་པོ་ཅིག་ཡིན་པ་ཚོར་བ་སྐྱེ་གི་འདུག་ད། མིས་པིང་ཀི་ལགས་ད་པིང་ཀི། པིང་ཀ་ལར་ཡང་སྙིང་རྗེ་འདིར་ད། ཁ་ནག་འགྲོ་ཅག་པིང་ཀ་བོ་འདི་རེད་ད་དོ། ཨོ་ཁེ། ཨོ་དེ། ཏན་དེ། དེ་ཀ་ལར་ཡོད་སྙིང་རྗེ་མོ་ད་དེ་ད་དེ་དོ། དེ། ཕྱུ་པ་ནག་པོ་ག་ལ་ཡིན་ན་ཡིན་རེད། ཕྱུ་པ་ལྗང་གུ་ལྗང་ནག་འདི་ལྗང་ནག་རེད་རེད་དོ། ངས་ཕྱུ་པ་པང་གདན་མང་ཆེ་འདྲེས་སྟབས་ཚིག་རྒྱག་ཤེས་ཡོད་ད། འདྲེས་བྱེད་ར། ཨ་ནི་འདུག་བྱེད་ཨ་ནི་འགྲོ་འདི་ན་བླུགས་ཤེས་ཡོད། ཨ་ནི་ཨོ་ཁེ། ཨ་ནི་དེ་པང་གདན་དཔེ་ནི་བྱུང་བ་འདི་ངོ་མ་ང་ཚོ་དེ་ལ། ཁོ་ངས་གང་ཉོས་འདི། ཤེས་རབ་བཀྲ་ཤིས་ལྗོངས་ཉོས་ཏེ་དེ་པང་གདན་འདི་ཡང་སྙིང་རྗེ་མོ་རེད་ད་ལྟོ། ད་འགྲེལ་བཤད་ཞེ་དྲག་རྒྱག་མི་འདུག་ལ། འགྲེལ་བཤད་རྒྱག་ན་བརྙན་ཐུང་རིང་པོ་ཆགས་འགྲོ་ཟེར། ཁྱང་སུ་མི་བསྐུར་ར་ཡ། པང་གདན་འདི་ཚང་མ་སུ་ལ་སྤྲད་ཡིན་པ་དེ་ངས་ལབ་ཡིན་ད། ད་ལྟ་ཁྱེད་རང་ཚོ་ཨམ་ཅོག་ཆེ་ཐག་ཆོད་ཡིན་དེ་ཨ། དེ། ད་དེ། དེ་ཡང་པང་གདན་འདི་དེ་འདི་བསྐུར་འབྱོར་དེ་ག་རེ་ཟ། ཨོ་དེ། ཚེ་སྒྲོལ་མ་གིས་ནིའུ་ཡོག་དེ་བསྐུར་འདུག་པང་གདན་དེ་དུས་མོས་ག་ཚོད་རང་ང་ལ་པང་གདན་ཕལ་ཆེར་ལྔ་ཙམ་ཞིག་བསྐུར་འདུག་བསམ་སོང་། པང་གདན་ཀ་ལར་སྙིང་རྗེ་མོ་དེ་འདྲ་ཡོད། མོ་རང་ཡང་སྙིང་རྗེ་མོ་ཡོད་ར། ཚེ་སྒྲོལ་མ་སྙིང་རྗེ་མོ་ཡོད་ར། ནིའུ་ཡོག་ཚེ་སྒྲོལ་མ། སྙིང་རྗེ་མོ་ཡོད་ད། མ་ནི་ཧ་གོ་ད་པང་གདན་ཀ་ལེག་ཤན་གོ་ར་ནི་སྙིང་རྗེ་མོ་ཡོད་ད་མེད། ད་དེ་ད་འདི་པང་གདན་འདི་ཡང་། ངའི་ཨ་མ་གིས་རྒྱབ་མང་པོ་རྒྱབ། ངའི་ཨ་མ་གིས་རྒྱབ་རེད། ང་རང་གིས་རྒྱབ་ཡོད། ད་ངའི་ཨ་མ་ག་ཅིག་ང་ལ་པང་གདན་གཉིས་རེ་གསུམ་རེ་བྱོས། འོ་དེ་ངས་ཁྱེད་ཚོ་གཅིག་ངའི་ཨ་མ་ག་ཅིག་པང་གདན་འདི་རེད། ད་ངའི་ད་ངའི་ག་ཅིག་རེད། ཀ་ལར་རྒྱབ་མོ་ད་ངའི་ཨ་མ་འདི་ལ་དགའ་བོ་པོས་ངས་ཉར་བསྡད་ཡོད་བ། དེ་དེ་པང་གདན་དེ་ངས་ཉར་བསྡད་ཡོད། ཀ་ལར་རྫིག་པོ་ཡོད་རེད། ཨ་ནི་ང་རང་འདུག་ཇུ་མ་ད་ང་རང་གིས། ད་ཤ་ཤ་ད་སྐད་ཆ་སེམས་པ་སྐྱོ་བོ་ནི་བཤད་ན་ཡང་སེམས་པ་སྐྱོ་བོ་འདུག་ཡ་ཤ་ཤ། ད་ལོ་ཡ་ཡ་བྱས་ན་ངུ་ཆོག་ཆོག་ཆགས་ཀྱི་འདུག་ཨ། གང་ཞིག་ག་འདྲ་ཡིན་ན། དེ་ཡ་ཀ་ལར་དཔེ་ཡག་པོ་རེད། ད་ཀ་ལར་དཔེ་སྙིང་རྗེ་མོ་རེད་དེ། ད་ལྟའི་པང་གདན་འདི་མང་ཆེ་སུས་རྒྱག་འདུག་ལབ་ད་ལྟ་དུས་ཚོད་སུས་རྒྱག་འདུག་ལབ་ན། བིར་ནར་ཡ་བིར་ནར་འཕྲོད་བསྟེན་སྨན་ཁང་ནར་དེ་ཚོ་གིས་ནི་པང་གདན་འདི་མང་ཆེ་ཁོ་ཚོས་རྒྱག་འདུག་ག་ཅི་ན་ཁོ་ཚོ་གི་ཕྱུ་པ་འདི་ཀ་ལར་འདི་རེད་འདུག་སྔོ་ནག་འགྲོ་འདུག་ཁོ་ཚོ་ཕྱུ་པ་རེད། ད་འདི་འོ་འདི་སྔོ་ནག་སྒང་ལ་མེ་ཅིང་འདི་དཔེ་ཡག་པོ་འགྲོ་འདུག་འདི། འདི། ནར་ཞིག་ག་འགྲོ་ནས་དེ་པང་གདན་རྒྱག་ཆོག་ཆོག་འདུག་ད་འོ་འདི་ཚོ། ཨོ་ཁེ། དེ་པང་གདན་གྱི་སྟབས་ཚིགས་རྒྱག་སྟངས་ལས་སླ་ཤོས་འདི་རང་རེད་ད། འདུག་ཆ་སོ་ཨ། འདུག་བཞག་ཤོག་ད་ང་ཚང་འགྲོ་ས་རེད། ཨོ་ཁེ། ད་ཡང་ངས་ཀྱི་ཕེ་ཝ་རིཊ་ཅིག་རེད། ད་དེ་པང་གདན་གསར་པ་རེད་ད། དེ་གསར་པ་རེད་དེ། ཟླ་ཉིན་ལོ་རང་ཉོས་དེ། ཆུ་གང་དུ་དཔེ་རྫིག་པོ་དཔེ་རེད་དེ། ལོ། देखो ना, देखो ना, देखो ना། ལོ། རྫིག་པོ་ཡོད་རེད་ད། འདི་ཚོ་སིམ་པལ་བྱས་ཡིན་མདོག་ཁ་པོ་འདུག་ཨ། ཡིན་མདོག་ཁ་པོ་ཡོད་རེད་ད་འདི་ཚོ། དེ། ད་འདུག་བྱས་ནས་བཞག་ར། ཨོ་ཁེ། ད་འདི་དེ་བཞག་ཤོག་མ་ཚང་འགྲོ་ས་རེད། དེ་བྱས། འདི་བཞག་ནས་སྙིང་རྗེ་འདུག་བཞག་ཤོག་ཨོ་ཁེ། ད་བོད་པང་། ད་འདི་ཚོ་ད་དེ་ད་ཀྲབ་ཀྲབ་དེ་རེད། དབྱར་ཁ་རྒྱག་ཡ་པང་གདན་བྱས། ད་འདི་དགུན་ཁ། དེ་ཡང་དགུན་ཁའི་པང་གདན་འདི་གྲང་དེ་པང་གདན་འདི་རྒྱག་གི་རེད་བ། གྲང་དྲགས་ཡོད་རེད། ད་འདི་མ་ཡོད་གྲང་ཤི་རྒྱག་གི་རེད། ཨ་ནི་ད་འདི་བོད་པང་རེད་ད་ལོ། ཅར་ཆེ་བོད་པང་རེད། ཨོ་ཁེ། བོད་པང་རེད། འདི་ད་འདི་ཀ་ལར་རྫིག་པོ་ཞུ་བར་ད་འདི་པང་གདན་འདི་འདིར་ད། མཐུག་པོ་འགྲོ་བྱ་བོད་པང་རེད། བོད་པང་སྣམ་བུ་ཊའིབ་བྱས་འོ་འདི་རེད། འདི་པང་གདན་འདི་ང་ལ་ནོར་གཡག་གི་འདུག་བྱས་ནས། ནོར་གཡག་ལྡི་ལི་ལ་འདུག་ཨ། ནོར་གཡག་གི་ཚོང་ཁང་ལ་ང་ཨ་ནི་ཕ་གི་སྐད་བཏང་སོང་ཨ། ཨ་ནི་བརྙན་ཐུང་བཟོ་རོགས་བྱེད་ད་ལབ་དུས་ཨ་ནི་ང་ལ། འདི་སྔོན་ལ་ད་མོ་རྔན་པ་དང་འདི་སྤྲད་མི་བྱེད། ཨ་ནི། ནེག་སི་ཊའིམ་འགྲོ་དུས་ཙམ་པ་ལ་ཡང་ང་པང་གདན་འདི་སྤྲད་ས། ནོར་གཡག་གི་ཅིག་པང་གདན་རེད། རྒྱུ་ཆ་ཡག་ཡག་པོ་སའིཛ་དང་འདི་ཚོ་ཆེན་པོ་དཔེ་ཡག་པོ་འདུག་དེ་ལྟ་དུ་འདུག་ཨོ་ཐུགས་རྗེ་གནང་ནོར་གཡག་ལགས། པང་གདན་དེ་དགུན་ཁ་དྲོ་ཞུ་འདུག་ད་དབྱར་ཁ་ད་ཚ་བ་ཡོད་ཚིག་གི་འདུག་ཁ་ཅིག་དབྱར་ཁ་ད་སྤྱིར་བཏང་ནས་ང་ཚོ་བོད་པང་དེ་ཚོ་རྒྱག་གི་མ་རེད་བ། དཔེ་མཐུག་པོ་རེད་བ། བོད་པང་གཅིག་དེ་བཞག་ད་འདི་པང་གདན་དེ་ཡང་དཔེ་རྫིག་པོ་རེད་ད། ད་འདི་བལ་ཡུལ་ནས་ནི་ང་རང་ཚོ་གཉེན་ཚན་ཅིག་ཡོད་རེད། འདི་ལ་མངགས་རེད། མངགས་དུས་ག་ལ་ཁོ་རང་བོད་ལ་འགྲོ་དུས་ཨ་ནི་འདུག་སེ་ནས་འཁྱེར་སླེབས་ཤག་ཨ་ནི་བོད་ལྷ་ས་གི་པང་གདན་རེད། དེ། ལྷ་ས་ག་ཅིག་རེད་དེ་རེད་བ། དེ་ཆེན་པོ་དཔེ་རྒྱ་ཆེན་པོ། སའིཛ་དེ་ཚོ་ཡོད་ཆེན་པོ་ཅིག་ཡོད། དེ། འདི་ཚང་མ་བོད་པང་རེད་ད། སྣམ་བུ་ག་ཅིག་པང་གདན་ཅིག་ཡོད་ཙི་ག་དེ་རེད་དེ། རྫིག་པོ་དཔེ་རེད་ད་འདི། ད་འདི་ང་ལག་པ་འོག་ལ་འཆང་དུས་འཇམ་པོ་སྣམ་བུ་འཇམ་པོ་ཅིག་ཡོད་འདི་རེད་ད། ཨོ་འདི་གཅིག་བྱས་ར། ཨ་ནི་ད་འདི་ཚང་མ་འདི་རེད། ད་འདི་བོད་པང་མ་རེད། འདི་ནམ་རྒྱུན་བོད་པང་འདི་སྲབ་པ་ཅིག་ཡོད། འོ་འདི་རེད། བོད་པང་སྲབ་པ་ཅིག་རེད། འདི་ཀ་ལར་དེ་དཔེ་སྙིང་རྗེ་མོ་ཡོད་རེད། ཤ་ཚ་པོ་ཡོད་རེད། འོ་དེ། ཀ་ལར་མང་པོ་འདུག་ད་འདི་ཚང་མ་འདི་ད་བོད་པང་གི་རྒྱུ་ཆ་ཅིག་ཡོད། འོ་འདི་རེད། འདི་བོད་པང་སྲབ་པ་འདི་རེད། ད་འདི་ཡང་འདིར་ཨེ་འགྲིག་རེད། ད་འདི་འདི་ད་ངའི་ཨ་མ་གི་པང་གདན་རེད། ཡིན་ན་ངའི་ཨ་མ་པང་གདན་མང་པོ་རྒྱག་ཡོད་མ་རེད། འདི་པང་གདན་འདི་ཧར་པོ་དཔེ་འདུག་ཨ། འདི་ད་ངས་ཞེ་དྲག་གི་མེད། གཞས་འཁྲབ་དུས་འདི་འདྲས་དང་། ཨ་ནི་སྤུ་གུ་འདི་ཚོ་གཞས་འཁྲབ་དུས་ཨ་ནི་གཡར་ད་འགྲོ་ལབ་ཀྱི་འདུག་ཨ་ནི་དེ་དུས་ངས་འདི་པང་གདན་འདི་གཡར་གྱི་ཡོད་ཨ། ད་པང་གདན་ཁ་ཤས་ད་ང་ཚོ་གི་ད་ག་བཞག་ཤོད། ད་སྤུ་གུ་འདི་ཚོ་གཞས་འཁྲབ་དུས་ཨ་མ་ལགས་པང་གདན་གཡར་དང་འདྲ་ལབ་དུས་ག་ན་ནི་ཡག་ག་དེ་མ་གཡར་བྱས། ཡག་ག་དེ་གཡར་ན་ཁོ་ཚོ་ཡང་ཡག་པོ་བདག་པོ་རྒྱག་གི་མི་འདུག་ཨ། ནི་ཁོ་ཚོ་ག་འོ་ས་བཞག་གི་འདུག་ཨ། ད་འདི་པང་གདན་ད་ལྟ་ལེ་ཊེ་སི་གསར་བ་དེ་རེད། ཐོན་གསར་བ་ཅིག་འདུག་ཨ། དེ། འདི་པང་གདན་དེ་ལ་ག་རེ་ཡུ་ནིག་ཡོད་ལབ་ན། འདི་པང་གདན་དེ་ད་ལྟ་གསར་བ་རེད། ཁ་གསར་བ་དེ་རེད་བ། འདི་ག་རེ་ཡོད་ལབ་ན་དེ་ལྟ་དེ་ཁྱེད་རང་ཚོ་མཐོང་དེ་དེ་ཌི་ཛའིན་ཡོད་དེ། ད་པང་གདན་བར་ལ་མཐོང་དེ། པང་གདན་བར་ལ་ཌི་ཛའིན་ཡོད་དེ། འདི་ལྟ་སྟེ་འདི་པར་འདི་ཚོ་ལ་ཚང་མ་རི་མོ་ཡོད་དེ། རི་མོ། རི་མོ་འདི་པང་གདན་ཁོ་རང་ནང་ལོགས་ལ་ཡོད། ད་ལྟ་དེང་སང་ཡང་ཁྲ་མང་པོ་བྱེད་རྒྱུ་ཅིག་དེ་དར་འདུག་ཨ་ཡ། ཁྲ་མང་པོ་བྱེད་རྒྱུ་དེ་ལྟ་དུས་སྙིང་རྗེ་མོ་མཐོང་སོང་ད་ར་ཡ། ཉེ་བ་འགྲོ་དུས་ག་ལ་མི་བདེ། བེད་འདིར་བཤད་ག་ལ་བར་ད། པང་གདན་འདི་ཁྲ་མང་པོ་ཡོད་རྒྱུ་དེ་ད་དྲང་པོ་བཤད་ན། ང་ཚོ་ལ་ལེན་པོ་མི་འདུག་ད་ལོ་ཆུང་ཆུང་དེ་ཚོ་རྒྱབ་ན་དེ། པང་གདན་ལེན་པོ་ཡོད་ས་རེད་མ་གཏོགས་ང་ལྟ་ལྟ་ར་བ་སྙིང་རྗེ་མོ་ཅིག་མཐོང་མ་སོང་། ཨ་ནི་ཅིག་ག་ལ་བར་ད། ལོ་ཆུང་ཆུང་དེ་ཚོས་རྒྱག་ཡ་རེད་ཤག་པང་གདན་དེ་ར། འདི་ང་གི་སྣུམ་པོ་འདི་ང་སྤུན་ཀྱག་ད་ལྟ་བསོད་ནམས་མཚོ་མོ་ངེད་ཀྱི་སྤུན་ཀྱག་བུ་མོ་ཨ་ནེ་བུ་མོ་རྔན་པ་སྐྱེལ་ལས་སོང་། ཐུགས་རྗེ་གནང་། དཔེ་སྙིང་རྗེ་མོ་འདུག་ར། ཐོན་གསར་བ་འདི་གསར་བ་གསར་རྐྱང་ཐེངས་མ་གཅིག་མ་ཞིག་རྒྱབ་མེད་ངས། ད་གཅིག་བྱས་ན་ད་ལོ་ལོ་གསར་ལ་རྒྱག་ཡིན་ད། དེ་ལ་ལོ་གསར་ལ་ཨ་ནི་རྗེས་ལ་སྟོན་བྱེད་ར། ད་འདི་འོང་འདི་ཡ་ང་ལ་དེ། འདི་བསྐུར་བཞག་རེད། ངོ་མ་ངའི་གྲོགས་མོ་འདི། ཚེ་སྒྲོལ་མ། ཚེ་སྒྲོལ་མ་བསྐུར་ཆོག་འདི་ནང་ལ་ཨ་ནི་བོད་པང་གཅིག་འདི་འདུག་སྟེ་ཧར་པོ་འདུག་ད་འདི་ཡང་བེད་སྤྱོད་དཔེ་ཆེན་པོ་འདུག་ད་ལྟ་གཞས་འཁྲབ་དུས་ག་ལ་ང་ཚོ། ཆོས་འབྲེལ་བྱས་གཞས་འཁྲབ་ཡོད་ནའི་རེད། འཁྲུངས་སྐར་ལ་གཞས་འཁྲབ་ཡོད་ནའི་གཞས་འཁྲབ་དུས་འདི་བེད་སྤྱོད་མང་ཤོས་ཤིག་སྟེ། ཀ་ལར་དེ་དམར་པོ་ཡིན་ནའི་རེད། པིང་ཡིན་ནའི་རེད། སེར་པོ་དང་ཚང་མར་འགྲོ་འདུག་འདི་ཡག་པོ་དཔེ་འདུག་ར། ཐུགས་རྗེ་ཆེ། བྱེད་རོགས། ཨོ་ཁེ། ཨོ་ད་འདི་ངེད་ཀྱི་ཨ་མ་ག་ཅིག་པང་གདན་དང་ངའི་ཨ་མ་གི་ད་ལོ་མང་པོ་ཞིག་རྒྱག་ད་འདི་ངས་མཚམས་མཚམས་བེད་སྤྱོད་གཏོང་གི་ཡོད་དེ། འདི་རེད་པང་གདན་རེད། པང་གདན་རེད་བས་ཅི་དེ། ཁྲུས་ལས་སླ་བོ་སྐམ་ལས་སླ་བོ་སྙིང་རྗེ། ད་ངའི་ཨ་མ་འདི་པང་གདན་འདི་རྒྱག་ནས་སྙིང་རྗེ་ལས་ཀ་ག་ཚོད་བྱེད་ཚར་དེ། ད་ངས་འདི་ཉར་ཏེ་ཡོད་པ། ངེད་ཀྱིས་མཚམས་མཚམས་ཁ་ཅིག་ལ་ཕྱུ་པ་ནག་པོ་ནག་རྐྱང་བྱས་ར། ཨ་ནི་ཨོ་རེན་ཇི་ཆུང་ཆུང་གོན་ར། ཨ་ནི་ངས་པང་གདན་འདི་རྒྱག་གི་ཡོད། ངོ་མ་ངོ་མ་ངས་རྒྱག་ཡོད་མེད་ར། རྒྱབ་ལོགས་ལ་པང་གདན་གཉིས་ཀ་དེ་རི་བར་སི་བལ་འདྲ་ག་འདྲ་རྒྱག་ནས་རྒྱག་ཡོད། ད་ངས་དྲན་གསོ། ཕ་མ་གི་དྲན་གསོ་རང་བྱེད་དུ་ངས་འདུག་སེ་ཉར་བཞག་ཡོད། ཨ་ནི་སྤྱིར་བཏང་ནས་ང་རང་ག་རེ་བྱེད་ཀྱི་ཡོད་ལབ་ན་པང་གདན་ནི་རྙིང་པ་རོ་ཆགས་ད་ང་ཚོ་མི་རྙིང་པ་ཆགས་ན་རྙིང་པ་རྙིང་པ་ཆགས་ན་མི་ལ་སྤྲད་ན་ཡང་ཡག་པོ་མི་འདུག་ཨ་ཡ། ཨ་ངས་ཁ་ཅིག་པང་གདན་རྙིང་པ་ཆགས་སོང་ན་རེད་ར། ཨ་ནི་སྤུ་གུ་ལ་ཁྱིམ་ཚང་ལ་ངས་སོ་འཁྲུ་བླུགས་ས་བཟོས་ཡོད། ཉེས་ཆད་ལ་བརྩོན་དགོས་ལོ། ད་དེ་ཚོས་གཏུབ་ནས་བཟོས་རེད་ཤག་ད་དེ་དེ་རྙིང་པ་ཞེ་པོ་ཅིག་རེད་ད། ད་དེ་ད་སོ་འཁྲུ་འདི་བྱས་ཡིན། སོ་འཁྲུ་བླུགས་ས་འགྲོ་བཟོས་བྱས་ལ་འཛེམ་མེད་ཡིན་ར། ཨ་ནི་གཅིག་དེ་ལ་ཡོད་རེད། ད་དེ་དེ་ད་རྙིང་པ་འགྲོ་ཆ་ཚ་རེད། ཨ་ནི་ད་དེ་ཚོ་ཡང་དཔེ་སྙིང་རྗེ་མོ་རེད་དེ། ཚོན་ཁྲ་དེ་ཚོ་དཔེ་སྙིང་རྗེ་མོ་རེད་ད། འདི་ད་ད་ལྟ་ཁ་གསར་པ་འགྲོ་གི་རེད། ཕ་ཆོས་དེ་ཚོ་བཏང་ང་རྗེས་ལ་ཡང་ག་ལེ་ག་ལེ་སོ་འཁྲུ་བླུགས་ས་བཟོ་ཡ་ཡིན། མཚན་པོ་ཞིག་ངོ་ད་ཡང་ཏིང་ས་ག་བཏང་བཏང་ད་ལག་ཅིག་གོ་ཡིན་ན་ལབ་མ་ཤེས་ང་ལག་ཅིག་ལ། ཨ་འདི་འདི་ཀ་ལར་དཔེ་སྙིང་རྗེ་མོ་རེད་ད། ཨ་ཡིན་མགྱོགས་མགྱོགས་སྟོན་ལོ། ད་མང་པོ་འདུག་ཡ། ཁྱེད་ཚོ་ཉོ་སྐོར་ད་ཡང་། པང་གདན་ཀ་ལེག་ཤན་ཅིག་སྟོན་ན་སྟོན་ཡིན་བསམ་བསམ་ཅིག་མ་རེད། ང་རང་སྤྱིར་བཏང་ནས་བརྙན་ཐུང་ཅིག་བཟོ་དུས་ཡག་པོ་བཟོ་དགོས་ངེས་ཅིག་ཡོད་དེ། ད་འདི་ང་ད་ལྟ་གསར་པ་རེད། པང་གདན་འདི་ར་ལུང་མདའ་དང་ཁེ་པོ་ཞིག་མེད། ཨོ་ཁེ། ད་ཡང་འདི། འདིའི་པང་གདན་ཡང་ཀ་ལར་དཔེ་སྙིང་རྗེ་མོ་ཡོད་རེད། འདི་ང་མ་སུ་རེ་གཅིག་གི་གིཕ་ཊི་རེད། དེ་སྙིང་རྗེ་མོ་ཀ་ལར་ཨ། གྷི་རེ་ཕྱུ་པ་གྷི་རེ་སྒང་ལ་པང་གདན་འདི་རྒྱག་ནའི་འགྲིག་གི་རེད། ཨོ་རེན་ཇི་སྒང་ལ་རྒྱག་ནའི་འགྲིག་གི་རེད། པང་གདན་ཀ་ལེག་ཤན་འདི་སབ་སི་ཀ་རའི་བར་གསར་པ་དང་རྙིང་པ་གཉིས་ཀ་ཆེད་དུ་ཡིན་ད་ལོ། ཨོ་ཁེ། ད་དེ་པང་གདན་རྙིང་པ་རེད། ད་ལོ་མང་པོ་འདི་བལ་ཡུལ་ངོ་མ་ད་ལོ་ག་ཚོད་ལ་བརྒྱད་དགུ་ཞིག་འགྲོ་ཡིན་ན་འདི། བརྒྱད་དགུ་ཞིག་འགྲོ་གི་རེད། ད་འདི་ཡོད་རེད། བོད་པང་འདི་ཅབ་ཏྲ་ཅིག་ཡ་འོ་འདི་རེད། དཔེ་སྐྱིད་པོ། གཟུགས་པོ་ལ་ཡེ་སྐྱིད་པོ་ཡོད་རེད། ད་འདི་པང་གདན་འདི་རྒྱབ་མེད་པ་འགྲོ་གི་ལྗིད་ཁོག་ཡོད་མ་རེད། སྐྱིད་པོ་ཞེ་པོ་ཅིག་ཡོད་རེད། སོ་སོ་བདེ་མ་བདེ་འདུག་ཨ། པང་གདན་ཁ་ཤས་དཔེ་མཁྲེགས་པོ་འདུག་བྱས་བདེ་བོ་མི་འདུག་ཨ། ཡང་ཁ་ཤས་ད་ཡོད་ཡོད་བདེ་བོ་འདུག་འདུག་བྱས་ར། ཨ་ད་འདི་ད་ངེད་ཀྱི་ད་གཟབ་སྤྲོས་ལབ་ར་ད། འབྲོག་གདན་གར་དེ། འབྲོག་གདན་གར་རྒྱུ་ད། གཅིག་ལ་གཅིག་མ་ཞིག་མེད་ང་ལ། ད་འདི་ངེད་ཀྱི་ད་ཁ་སི་དེ་འདྲས་ལ་མ་ཞིག་ངས་རྒྱག་འོ་མ་དེ་པང་གདན། དུས་ཆེན་ཁ་སི་དེ་འདྲས་ཡོད་ར་དེ་འདྲས་ལ། འོ་དེ་འདྲས་ཅིག་ངེད་ཀྱི་འདི་བྱས་ཡིན་པ། འབྲོག་གདན་འབྲོག་དཀར་འདི་ཚོ་གར་དུས་གོང་ཆེན་པོ་འདྲ་ཞིག་འདུག་ད། ཨོ་བྱེར་བ། ད་རྫོགས་འགྲོ་འདུག་ད་ལོ། ཨ་འདི་འདི་སྙིང་རྗེ་མོ་ཡོད་ད་པང་གདན་འདི་ངས་ག་ནས་ཉོས་རེད། ངེད་ཀྱི་བལ་ཡུལ་ནས། འོ་བལ་ཡུལ་ནས་རེད་འདི། འདི་བལ་ཡུལ་ནས་ང་རང་ལ་འདི་གླེ་མི་ཚང་རྒྱལ་པོ་པཱ་ལགས་ཀྱིས་འདུག་བྱས་ནས་ངོ་མ་ང་ལ་སྙིང་རྗེ་བསྐུར་བཞག་ར། དེ་དཔེ་རྫིག་པོ་ཀ་ལར་དཔེ་སྙིང་རྗེ་མོ་ད་ཆེན་པོ་དཔེ་འདུག་ཨ། དེ་དུས་ཆེན་ནང་ཡང་ལ་ས་ཅ་ལག་ནི་ཚོ་ད་མི་གཅིག་གིས་རྙེད་པ་འགྲོ་སྤྲད་བ་ནས་ཅ་ལག་དེ་མཐོང་བ་དང་མི་དེ་གདོང་པ་ཁྲ་ལིང་མཐོང་གི་འདུག་ཨ། ཚང་རྒྱལ་པོ་པཱ་ལགས་མིག་གདོང་པ་འོར་མཐོང་ཡ་བྱོས་ཁྲ་ལིང་ལ་ནི་པཱ་དེ་ས་དོ་མིག་ངའི་མིག་འགྲམ་སྐོར་ས་ལས་བྱོས་ཡི་བྱེད་ར། ཨ་ནི་ད་དེ་ད་ངེད་ཀྱི་ཁ་ལོ་ད། ཕར་སི་ངེད་ཀྱི་མི་ཚེ་ནང་ཕར་སི་ངེད་ཀྱི་གཟུགས་པོར་པང་གདན་དང་ཤོས་དེ་འདི་ཇི་འདི་རྒྱག་ཡིན། ངའི་པང་གདན་འདི་ག་དུས་རྒྱག་ལབ་ན་ང་ཆུང་དུས་ག་དུས་ནས་ཀུ་ལུ་ལ་ ང་15 August ལ་སི་ཊེཇ་སྒང་ལ་གཞས་འཁྲབ་དུས་ག་ནས་ངའི་ཨ་མ་གིས་ཐབ་རྩེ་འདི་འདྲས་འདི་འདྲས་བྱས་ནས་བརྒྱབ་ནས། འདི་འདྲས་འདི་འདྲས་བྱས་ནས་བརྒྱབ་ནས་ར་ང་ལ་འདི་འདྲས་བྱས་ནས་པང་གདན་འདི་སྒང་ལ་གཡོགས་ར་ཨ་མ་གིས། ཆུང་ཆུང་ག་དུས་ནས་ངས་པང་གདན་འདི་བརྒྱབ་ནས་མི་འདས་ང་དུས་དུས་ལོ་ག་ཚོད་ནས་11་ཟིན་གྱི་རེད། 11་འདི་ག་དུས་ང་འདི་བརྒྱབ་ནས་ར་པང་གདན་སང་སང་ཉར་བཞག་ཨ་མ་སྙིང་རྗེ་སྒམ་ནང་བླུགས་བཞག་པ། སྒོར་མོ་70་རེ་གཅིག་སྤྲད་ནས་ཉོས་ཡིན་ས་འདི་ངོ་མ་ངོ་མ་དུས་ཚོད། སྒོར་མོ་70་སྤྲད་ནས་ཉོས་སང་སང་ཉར་རེད་བཞག་ར་ཨ་ནི་ང་གཞས་འཁྲབ་དུས་ཙམ་པ་ལ་ཨ་མ་ཡིས་ང་ལ་འདི། ད་ང་གཞས་འཁྲབ་དུས་ང་ལ་གཡར་ཞིག་ད། མི་ཚེ་ནང་ཐེངས་མ་དང་པོ་ཆུང་ཆུང་ག་དུས་འདི་པང་གདན་འདི་བརྒྱབ་ནས་གཞས་འཁྲབ་ནས་ད་ད་ལྟ་བར་དུ་ཡོད་དེ་ད་ད་དེ། ངས་ཉར་བསྡད་པ་ད། འདུག་བྱས། ཨོ་ཁེ། ད་རྫོགས་འགྲོ་འདུག་ད་ལོ། ཨ་ནི་པང་གདན་གཅིག་ཡང་ཀ་ལར་འདི་དཔེ་ད་ད་དཔེ་སྙིང་རྗེ་མོ་རེད་དེ་ཤ་ཚ་མོ་ཡོད་དེ། དཔེ་རྫིག་པོ་རེད་ད་ད་འདི་ར་ཕྱུ་པ་མེ་རུན། ཕྱུ་པ་མེ་རུན། ཕྱུ་པ་མེ་རུན་ནས་ནས་རེད་མིན་ཕྱུ་པ་ལྗང་གུ། ཕྱུ་པ་ལྗང་གུ་བྱས་འོག་འཇུག་མེ་རུན། འདི་ག་ལ་འདི་རྒྱ་དང་མ་ཡིན་འགྲོ་མཐོང་གི་རེད་འདྲེ། པ་ཏྲ་མཐོང་གི་རེད་ད་པ་ཏྲ་ག་ཡོད་ཡོད་ནང་རུ་མཐོང་རེད་ཉག་ཅིག་ཡ་ཨིན་སི་ཊ་ལ་ཁྱེད་ཚོ་ལྟ་ན་འགྲིག་གི་རེད་ད། ཨིན་སི་ཊ་ལ་འདི་ག་ཅིག་མེ་ཅིང་འདི་ངས་བཏོན་ཡོད་རེད་ར། ཨིན་སི་ཊ་ནང་ལ་ཨ་མ་ཡོད་སྙིང་རྗེ་མོ་ཕྱུ་པ་ལྗང་གུ། ངས་གཅིག་པ་གཅིག་རྐྱང་ངས་དཔེ་སྙིང་རྗེ་མོ་འདུག་ལ་ངའི་གྲོགས་མོ་ད་ལྟ་ཁ་ལོ་རེད་སབ་སི་ཀ་རའི་བར་རེད་ད། སྙིང་རྗེ་ང་ཚོ་མཐོང་ཡོད་མ་རེད་ད། བི་ཌིའོ་ཀོལ་ནང་ལ་ད་གྲོགས་མོ་འདྲ་བ་ཨེ་འདྲ་འགྲོ་ཆ་འདུག་ར། ད་ང་ཚོ་གྲོགས་མོ་རོ་ཆ་ར། བི་ཌིའོ་ཀོལ་ནང་མོས་དཔེ་སྣང་བ་འགྲོ་ལ་ངས་ཟླ་ཉིན་ཞི་ཉིན་ཟླ་ཉིན་ལོ་རེད་འོང་། ཟླ་ཉིན་ལོ་མོ་ལ་འདུག་གཅིག་པ་གཅིག་རྐྱང་ངས་དང་ངའི་ཕྱུ་པ་དང་ངའི་གི་འོག་འཇུག་རེད་ཆ་ཆ་ཆ་རྐྱང་ངས་མོ་ལ་བཙེམས་ནས་བསྐུར་རེད། ད་པེ་ཤ་ན་ང་ལ་ཕ་ནས་བསྐུར་རེད་ད་ཡང་། ད་འདི་འདི་འདྲས་ཕྲུ་གུ་འདི་ཚོ་ཆེད་དུ་ད་ཉར་བཞག་ཡོད་ངས་པང་གདན་འདི་ཚོ་དེ་ད་ངས་རྒྱ་ངོ་མ་ད་ང་པང་གདན་འདི་ཚོ་ད་འདི་པང་གདན་ཚོ་ཕྲུ་གུ་འདི་གཞས་འཁྲབ་དུས་གཡར་ད་ལབ་དུས་ངས་འདུག་བྱས་ནས་གཡར་རྒྱུ་ཡོད་པང་གདན། དེ་ཆེད་the one and only པང་གདན་གོང་ཆེ་ཤོས་དེ་འདི་ཚང་མ་ནང་ནས་གོང་ཆེ་ཤོས་དེ་འདི་རེད་ལ་ཡི་ད། དེ། འདི་རུ་འདི་པང་གདན་འདི་ལྷ་ས་བོད་ནས་སྟོད་མངའ་རིས་ལུང་པ་ནས་འཁྱེར་སླེབས་ཀྱི་ཡོད་རེད་པང་གདན་དེ་ད། ས་སྟོད་མངའ་རིས་བོད་ནས་འཁྱེར་སླེབས་འདི། ད་ངེད་ཀྱི་པང་གདན་འདི་གི་ར་ཡ་མགོ་དང་མཇུག་གུ་དེ་ངས་ཞེ་དྲག་མགོ་ཚོས་མ་སོང་ར་དེ། ད་ངེད་ཀྱི་པང་ལུང་འདི་དེ་ལ་དགའ་ཞེན་པ་པང་གདན་གྱི་ལུང་ད། ད་འདི་གོང་ཆེ་ཤོས་དེ་རེད། སྣམ་བུ་རེད་དེ་ད་ད་སི་དེ་ར་དེ། དེ་རེད་ད་ངའི་གོང་ཆེ་ཤོས། ཁ་ལོར་ད། དེ་ཡིན་པང་གདན་དེ་ར། ད་ངས་དེ་པང་གདན་དེ་ག་ཅིག་ཚང་མ་ངེད་ཀྱི་ཀ་ལེག་ཤན། ཀ་ལེག་ཤན་ལབ་ར་ད། ཀ་ལེག་ཤན་ལབ་ན་ད་ང་ཚོ་རྒྱ་སྒོར་དེ་ད་པང་གདན་དེ་ཚང་མ་ད་འདི་ང་ད་ལྟ་རྗེས་ལ་དུས་ཚོད་ཅིག་ལ་ང་འདི་པང་གདན་དེ་རེད། ཨ་ནི་གཏུབ། ཨ་ནི་སུ་ཊུ་དང་འདི་བླུགས་ས་བཟོས་ཡིན། ངས་ཁྱེད་རང་ཚོ་རྗེས་ལ་སྟོན་ཆོག་ར། འདི་བཟོས་བཞག་རྒྱུ་འདི་འདྲ་ཡོད་རེད་ང་ལ་ར། འོང་འདི་ཡིན། ཨ་ནི་ད་འདི་པང་གདན་དང་འདི་ཚོ་ཚང་མ་རྗེས་ང་སུ་ལ་སྤྲད་ཡིན་ལབ་ན་ར། མཇུག་མ་ང་རི་ཊ་ཡར་ཆགས་ཀྱི་ར། ལོ་60་ཟིན་ཚར་ན། ཨ་ནི་དེ་དུས་ང་རང་སྤྲད་དགོས། ང་རང་བུ་མོ་ལ་ང་རང་ཡ་ཡ་བུ་མོ་ལ་བཞག་ཡིན། ཨ་འདི་གཞན་པ་ཚང་མ་ཨ་འདུག་བྱས་ནས་མི་ལ་སྤྲད་བཞག་ཡིན། ད་ད་ལྟ་ད་ང་ལས་ཀ་ཆུང་ར་ད་འདི་ཆུང་ར་ཡ་ལོ་བྱས་མང་པོ་ལྷག་འདུག་ཡ་ལོ་མང་པོ་ལྷག་འདུག་དེ་ལ་ད་ང་དགོས་ཡོད་པ་རེད་མ་རེད། འོ་དེ་འདྲས་བྱས་ཡ་ནི་ཁྱེད་ཚང་མ་ནི་ཨ་མ་བསྟན་བཟང་གི་རྗེས་བརྙན་ཐུང་དེ་ཡག་པོ་མཐོང་སོང་ན་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྐྱོན་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། གལ་སྲིད་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ར་གང་མང་མང་ཤེར་བྱེད་རོགས་གྱིས། གལ་སྲིད་ཁྱེད་རང་ཚོ་པང་གདན་གྱི་ཀ་ལེག་ཤན་དེ་བརྙན་ཐུང་དེ་ཡག་པོ་མཐོང་སོང་ན་ར་ང་ཚོ་ལ་ཀོ་མེན་ཊི་བཞག་རོགས་བྱེད་ར། ཨ་ནི་འོག་འཇུག་ཀ་ལེག་ཤན། ཕྱུ་པ་ཀ་ལེག་ཤན། བེག་ཀ་ལེག་ཤན། བེག་གི་གསར་པ་མང་པོ་སླེབས་ཡོད་ད། བེག་ཀ་ལེག་ཤན་ཚང་མ་འདུག་བྱས་ནས་ག་ལེ་ག་ལེ་སྟོན་ཡིན། ཨ་ནི་རྒྱབ་སྐྱོར་བྱེད་ཀྱི་འདུག་ཚང་མ་གིས་ར། མུ་མཐུད་ནས་ཨ་མ་བསྟན་བཟང་དང་པ་གྲགས་པ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་ར། པ་གྲགས་པ་གི་བརྙན་ཐུང་མགྱོགས་པོ་སླེབས་ཀྱི་རེད་ལབ་ཡིན་ར། ཡ་ཡ་ཨ་ནི་ཚང་མ་ལྕགས་པོ་གནང་། ཨ་ནི་ལོ་གསར་ཨེ་ཌི་ཝན་སི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Love you all. Bye. མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་